རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། ཨ་ནི་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་ག་རེ་ཐོག་ལ་སྐད་ཆ་བཤད་རྒྱུ་ཡིན་ཟེར་ན། ད་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། ཕྱི་ཟླ་3པའི་གི་ཚེས་པ་24ཉིན་མོ་དེ་ལ་ཨ་ནི་ད་ལྟ་ནེ་ཊོ་རྒྱལ་ཡོངས་ལྷན་ཚོགས་ལབ་ཡ་ཅིག་ཡོད་རེད། ནེ་ཊོ་ས་མིཊ་ལབ་ཡ་ཅིག་འོ་དེའི་ཚོགས་འདུ་དེ་ད་ཛ་དྲག་གི་སྐོང་ཚོགས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ད། རྒྱལ་ཡོངས་ཀྱི་ཚོགས་འདུ་དེ་འདྲ་ལ་ཆེད་དུ་ཨ་ནི་ཉམས་ཞིབ་བྱེད་མཁན་གྱི་ཆབ་སྲིད་པ་རེད། དེ་ནས་གསར་འགོད་པ་རེད། ཨ་ནི་མཁས་པ་རེད། དེ་ཚོ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ད་རེས་ཀྱི་ནེ་ཊོ་རྒྱལ་ཡོངས་ལྷན་ཚོགས་དེ་འདྲ་ཡིན་ན་ཨ་ནི་ལོ་རྒྱུས་ནས་བལྟ་བ་ཡིན་ན་ཨ་ནི་ལོ་ངོ་23གི་རྗེས་ལ་བྱུང་བའི་གི་ནི་ཧ་ཅང་གི་གནད་འགག་ཆེན་པོ་གི་ལྷན་ཚོགས་ཅིག་ཡིན་པ་བཤད་ཀྱི་ཡོད་རེད། དེ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་ད་རེས་ཀྱི་ནེ་ཊོ་རྒྱལ་ཡོངས་ལྷན་ཚོགས་དེ་ཡིན་ན་སྔར་དང་མ་འདྲ་བ་གི་ནི་ཀྱི་ནེ་ཊོ་གི་རྒྱལ་ཡོངས་ལྷན་ཚོགས་དེ་ཨ་ནི་ཀྱི་རྒྱལ་ཁབ་རྣམ་པའི་གི་ད་ཀྱི་སྐུ་ཚབ་རྣམ་པ་ཚོ་བར་ལ་ཨ་ནི་ཀྱི་ཧ་ཅང་གི་ཀྱི་མཐུན་སྒྲིལ་དང་ནུས་པ་སྐྱེན་པོ་ཡིན་པའི་གི་རྣམ་པ་ཤུགས་ཆེན་པོ་ཡོད་པ། དེ་མ་ཟད་པའི་གི་ད་རེས་ཀྱི་རྒྱལ་ཡོངས་ལྷན་ཚོགས་དེ་འདྲ་ཡིན་ན་ཨ་ནི་དེ་གི་ཀྱི་དམིགས་ཡུལ་འདྲ་མ་སོང་ན་དེའི་ཨ་ནི་ཀྱི་ནེ་ཊོ་རྒྱལ་ཁབ་ཚང་མས་གི་ཀྱི་གཅིག་གི་ཐོག་ལ་དོ་སྣང་ཤུགས་ཆེན་པོ་བྱས་ནས་དེ་གི་ཐོག་ལ་ཨ་ནི་ཀྱི་ནུས་ཤུགས་ཆེན་པོ་ཅིག་ད་ཀྱི་འདོན་གི་ཡོད་པ་དེ་ཨ་ནི་རྣམ་པ་ཤུགས་ཆེན་པོ་ཅིག་མངོན་ཡོད་པ་དེ་འདྲ་ཅིག་ཆགས་འདུག་ཟེར་ནས་དེ་ཅིག་བཤད་ཡོང་གི་ཡོད་རེད། དེ་ནས་གཞན་པ་ཅིག་དེ་ག་རེ་ཟེར་ན་ཨ་ནི་ཕྱི་ཟླ་3པའི་ཚེས་པ་24ལ་ཨ་ནི་ཀྱི་ག་རེ་བྱས་ནས་ནི་ཀྱི་ནེ་ཊོ་གི་རྒྱལ་ཡོངས་ལྷན་ཚོགས་དེ་ཚོགས་དགོས་རེད་ཟེར་དུས་ཙམ་པ་ཨ་ནི་དེའི་ཉིན་མོ་དེ་ག་རེ་མཚོན་གི་ཡོད་རེད་ཟེར་ན། ད་དེའི་ཉིན་མོ་དེ་ཡིན་ན་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་མཁྱེན་གསལ་ལྟར་རེད། ཕྱི་ཟླ་2པའི་ཚེས་པ་24ནས་འགོ་བཙུགས་ཏེ་ནི་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་གི་ཉིན་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ཕྱི་ཟླ་3པའི་གི་ཚེས་པ་24གི་བར་དུ་ལ་ད་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ཨ་ནི་ཟླ་བ་གཅིག་ཏག་ཏག་འཁོར་གི་ཡོད་རེད། དེ་ཡིན་དུས་ཙམ་པ་ནི་དེ་ལ་ཁོང་ཚོ་གི་དམིགས་བསལ་གྱི་དུས་ངོས་འཛིན། དམིགས་བསལ་གྱི་ཉི་མ་གཅིག་ལ་ངོས་འཛིན་བྱས་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ད་ཀྱི་རྒྱལ་ཡོངས་ད་ལྟ་ནེ་ཊོ་རྒྱལ་ཡོངས་ལྷན་ཚོགས་དེ་ཚོགས་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་དེའི་ཉི་མ་དེ་ཀྱི་དེ་འདྲའི་དམིགས་བསལ་གྱི་འཛིན་དགོས་ཡ་དེ་ག་རེ་རེད་ཟེར་དུས་ད་དེའི་སྒང་ལ་ཀྱི་ཆེད་དུ་བཤད་རྒྱུ་གནང་མཁན་ཚོ་གི་བཤད་སྲོལ་ལྟ་བ་ཡིན་ན་ད་ཀྱི་དེ་འདྲའི་གི་ཟླ་བ་གཅིག་ཙམ་རིང་ནང་ལོགས་ལ་ད་ཀྱི་ར་ཤི་ཡ་གི་ཀྱི་ཐོག་ཆེ་ཡོད་དགུ་རྩ་དྲུག་གཏོང་ཟེར་ན་མི་འདུག་དེ་འདྲ་གི་རྣམ་པ་ཐོག་ནས་ཡུ་ཁུ་རེན་ལ་བཙན་འཛུལ་དྲག་རྒོལ་བྱས་ནས་ཨ་ནི་ཡུ་ཁུ་རེན་གྱི་མི་རྒྱུ་གཉིས་ཀ་གི་ཐོག་ནས་ཧ་ལས་པ་གི་གཏོར་རྒོལ་ཆེན་པོ་ཅིག་བྱུང་ཡོད་པ། ར་ཤི་ཡ་ལ་དེ་བཞིན་གྱི་བྱུང་ཡོད་པ། ཨ་ནི་དམིགས་བསལ་གྱི་ར་ཤི་ཡ་ལ་ད་ཀྱི་རྒྱལ་ཡོངས་རྒྱལ་སྤྱི་གི་ཁྲིམས་ཀྱི་ཉེས་པ་ཤུགས་ཆེན་པོ་གཏོང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་ཀྱི་དེ་འདྲའི་གི་ར་ཤི་ཡ་གི་བཙན་རྒོལ་དང་ད་ཀྱི་བཙན་འཛུལ་བྱས་པ་ཡིན་ན་ཀྱང་ཨ་ནི་ཀྱི་དེ་ལ་ཞུམ་པར་མེད་པའི་སྙིང་སྟོབས་ཀྱི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱི་དེ་ལ་ཕར་རྒོལ་བྱས་ནས་ཨ་ནི་ད་ལྟ་བར་དུ་ལས་ཀྱི་ཨ་ནི་མི་རྒྱུ་གཉིས་ཀ་གི་དོ་ཕོག་ག་ཚད་འདྲ་ཅིག་འགྲོ་ཡོད་པ་ཡིན་ན་ཀྱང་ད་རུང་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས་ཨ་ནི་ར་ཤི་ཡ་གི་བཙན་རྒོལ་ལ་ཁ་གཏད་གཅོག་བསྡད་པ་དེ་འདྲ་ཅིག་ཡིན་དུས་ཨ་ནི་དེའི་ཀྱི་དམིགས་བསལ་གྱི་ཉི་མ་གཅིག་ལ་ངོས་འཛིན་བྱས་ནས་ཨ་ནི་ནེ་ཊོ་གི་རྒྱལ་ཡོངས་ལྷན་ཚོགས་དེ་ད་རེས་ཀྱི་དུས་ཚོད་དེ་གི་ཐོག་ལ་ཏག་ཏག་ཅིག་ཚོགས་འདུ་སྐོང་ཡ་ཅིག་རེད་ཟེར་ནས་དེ་འདྲ་ཅིག་རྣམ་པ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཀྱི་ད་ད་ལྟ་ནེ་ཊོ་གི་རྒྱལ་ཡོངས་ལྷན་ཚོགས་དེ་ཚོགས་ནས་ཨ་ནི་སྐབས་དེ་དུས་ཀྱི་ཅིག་ད་གྲོས་ཆོད་གྲོས་འཆར་འདྲ་ཟེར་ན་མི་འདུག་གཙོ་བོ་གསུམ་བྱུང་ཡོད་རེད། ཨ་ནི་དེ་དང་མཉམ་དུ་ལས་ནི་ཀྱི་ད་ལྟ་གི་ནེ་ཊོ་རྒྱལ་ཡོངས་ལྷན་ཚོགས་དེ་ཚར་བའི་རྗེས་ལ་ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ངོས་ནས་ཨ་ནི་ཀྱི་གསར་འགོད་ལྷན་ཚོགས་ཚོགས་ནས་ཨ་ནི་ཀྱི་གསར་འགོད་པ་མཉམ་དུ་དྲི་བ་དྲིས་ལན་འདུག་སེ་གནང་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དྲི་བ་ད་མང་པོ་ཡོད་རེད་དེ། ཨ་ནི་དེའི་ནང་ལོགས་ནས་དྲི་བ་གཙོ་བོ་གཉིས་འདྲ། ད་དེ་ལ་ཀྱི་དྲི་བ་དྲིས་ལན་ཕར་ཚུར་བྱས་པ་དེ་ཚོ་གནད་དོན་འབྲེལ་བའི་ཐོག་ནས་ཞུ་རྒྱུ་ཡིན། དེ་ནས་ད་ཕྱི་ཟླ་3པའི་ཚེས་པ་24ལ་ཨ་ནི་ཀྱི་ད་ལྟ་ནེ་ཊོ་གི་རྒྱལ་ཡོངས་ལྷན་ཚོགས་དེ་འདུག་སེ་བྱས་ནས་ཚོགས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་སྐབས་དེ་དུས་ད་ཀྱི་གྲོས་འཆར་གྲོས་ཆོད་གཙོ་བོ་གསུམ་བྱུང་ཡོད་པ་རེད། དེ་ནས་དང་པོ་དེ་ག་རེ་རེད་ཟེར་ན། ད་དང་པོ་དེ་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ར་ཤི་ཡ་གིས་ད་ཡུ་ཁུ་རེན་ལ་བཙན་འཛུལ་ཟེར་ན་རེད། བཙན་རྒོལ་ཟེར་ན་རེད། དེ་འདྲ་བྱས་ནས་བཟུང་ཨ་ནི་ཀྱི་ཨ་རི་རེད། ནེ་ཊོ་རེད། ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་གིས་ནི་ཀྱི་ཡུ་ཁུ་རེན་ལ་ད་ཀྱི་དམག་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་རེད། ད་གང་ཅིའི་ཐོག་ནས་ཀྱི་རྒྱབ་སྐྱོར་འཐུས་ཤོར་མུ་མཐུད་ནས་གནང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ནི་ད་རེས་ཀྱི་ གནས་འཕྲོ་རྒྱལ་ཡོངས་ལྷན་ཚོགས་ནང་ལོགས་ལ་ཨ་ནི་ཅིག་གྲོས་འཆར་གྲོས་ཆོད་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་ད་ད་སྔ་བར་དུ་ཡིན་ན་ཁོང་ཚོ་གི་དེ་འདྲ་བྱས་ནས་རྒྱབ་སྐྱོར་འཐུས་ཤོར་གནང་བསྡད་ཡོད། ཨ་ནི་མ་འོངས་པ་ཡིན་ན་ཨ་ནི་དེ་ལས་ལྷག་ཙམ་གི་ཨ་ནི་ཅིག་ཡུ་ཁུ་རེན་ལ་རྒྱབ་སྐྱོར་འཐུས་ཤོར་གནང་ཡ་ཡིན་ཟེར་ནས་དེ་གྲོས་ཆོད་གྲོས་འཆར་གཅིག་ཞུགས་ཡོད་རེད། དམིགས་བསལ་གྱི་ནི་ད་ལྟ་གི་རྒྱབ་སྐྱོར་འཐུས་ཤོར་གནང་ཡ་ཡིན་ཟེར་ཡ་དེ་ཨ་ནི་དམག་དོན་དང་ཨ་ནི་ཅིག་ད་ལྟ་གི་ཡུ་ཁུ་རེན་གྱི་སྐྱོབ་བཅོལ་བར་དེ་ཚོ་གི་མི་ཚེ་སྲོག་གི་བདེ་འཇགས་ཀྱི་ཆེད་དུ་ལ་ཨ་ནི་ཁོང་ཚོ་གི་ལྟ་སྐྱོང་དང་སྣེ་ལེན་ཡག་པོ་བྱེད་རྒྱུ་ཡིན་ཟེར་ཡ་དེ་ཆགས་ཡོད་རེད། ད་དེ་དབྱིན་ཇི་ནང་ལ་ཡིན་ན་Military and Humanitarian Assistance ལབ་འདུག་འོ་དེ་ཆགས་ཡོད་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ད་དེ་སྔ་བར་དུ་ཡིན་ན་ཨ་ནི་ཨ་རི་གཙོས་ནེ་ཊོ་རེད། ནུབ་ཕྱོགས་རྒྱལ་ཁབ་མང་པོ་གིས་ཨ་ནི་ར་ཤི་ཡ་གིས་ད་རེས་ཡུ་ཁུ་རེན་ལ་བཙན་རྒོལ་བྱས་ནས་ཨ་ནི་དེ་གི་རྒྱལ་སྤྱི་གི་ཁྲིམས་ལུགས་མང་པོ་ཅིག་འགལ་བ་བརྟེན་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་མང་པོ་ཅིག་བཏང་ཡོད་རེད། ཡིན་ནའི་ད་དེ་ལ་ལྟོས་མེད་ཀྱི་ཐོག་ནས་ཟེར་ན་མི་འདུག་སྣང་ཆུང་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཨ་ནི་ར་ཤི་ཡ་གིས་ཅིག་སྔར་ལས་སྡུག་ཙམ་གི་ཡུ་ཁུ་རེན་ནང་ལོགས་ལ་ད་དྲག་རྒོལ་ཟེར་ན་མི་འདུག་བཙན་འཛུལ་ཟེར་ན་མི་འདུག་དེ་འདྲ་ཅིག་གནང་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་དུས་ཙམ་པ་ཨ་ནི་ད་རེས་ཀྱི་རྒྱལ་ཡོངས་ལྷན་ཚོགས་དེ་ནང་ལོགས་ནས་གྲོས་འཆར་གྲོས་ཆོད་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་ད་དེ་སྔོན་ཡིན་ན་ཨ་ནི་ར་ཤི་ཡ་ལ་ཨ་ནི་ཅིག་དེ་འདྲའི་གི་རྒྱལ་སྤྱི་གི་ཁྲིམས་ཆད་མང་པོ་ཅིག་བཏང་ཡོད་རེད་དེ། ད་དེ་ལ་གི་ལྟོས་མེད་ཀྱི་ཐོག་ནས་ཨ་ནི་ཅིག་ད་ལྟ་ར་ཤི་ཡ་གི་བཙན་རྒོལ་ཟེར་ན་མི་འདུག་བཙན་འཛུལ་ཟེར་ན་མི་འདུག་ད་ཤུགས་ཆེ་ཆེ་མུ་མཐུད་འགྲོ་བསྡད་པ་དེ་འདྲ་ཅིག་ཡིན་དུས། ཨ་ནི་ཅིག་ད་ལྟ་ཨ་རི་གཙོས་ནེ་ཊོ་རྒྱལ་ཁབ་ངོས་ནས་ཨ་ནི་ར་ཤི་ཡ་ལ་སྔར་ལས་སྡུག་ཙམ་གི་ཨ་ནི་ཅིག་རྒྱལ་སྤྱི་གི་ཁྲིམས་ཆད་དེ་གཏོང་རྒྱུ་ཡིན་ཟེར་ཡ་ཅིག་ཨ་ནི་ཁྲིམས་ཆད་དེ་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་དཔལ་འབྱོར་དང་འབྲེལ་བའི་གི་ཐོག་ནས། དེ་ཡང་ཅིག་ད་ལྟ་ར་ཤི་ཡ་གི་སྲིད་གཞུང་ཙམ་མ་ཡིན་པ་ཨ་ནི་ཅིག་སྲིད་གཞུང་གི་མི་སྣ་མང་པོ་ལ་ཨ་ནི་ཅིག་རྒྱལ་སྤྱི་གི་ཁྲིམས་ཆད་དེ་གཏོང་རྒྱུ་ཡིན་ཟེར་ཡོད་རེད། ད་རྣམ་པ་ལྷན་རྒྱས་ཚོ་གི་ད་ཅིག་མཁྱེན་ཡོད་ན། དེ་སྔོན་ཨ་ནི་ར་ཤི་ཡ་ལ་རྒྱལ་སྤྱི་གི་ཁྲིམས་ཆད་བཏང་དགོས་སོ་མཉམ་དུ་ལ་ཨ་ནི་ར་ཤི་ཡ་གི་ཅིག་མི་སྣ་དེ་འདྲ་མི་སྣ་ད་གནད་ཡོད་མི་སྣ་དེ་འདྲ་མང་པོ་ལ་ཨ་ནི་ཅིག་རྒྱལ་སྤྱི་གི་ཁྲིམས་ཆད་དེ་ཕོག་ཡོད་རེད། ད་དེ་ལ་མི་གནད་ཡོད་མི་སྣ་དེ་ལ་ཨོ་ལི་གྷར་ཁི་ཟེར་ལབ་ར། འོ་དེ་ཚོ་ལ་དེ་ཡིན་དུས་ཙམ་པ་ཨ་ནི་གལ་ཏེ་ར་ཤི་ཡ་གི་ད་རུང་མུ་མཐུད་ནས་ཅིག་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་བཏང་ཡོད་པ་དེ་ཚོ་ལ་ད་ཅིག་སྣང་ཆུང་ཟེར་ན་མི་འདུག་ལྟོས་མེད་ཀྱི་ཐོག་ནས་མུ་མཐུད་ནས་ར་ཤི་ཡ་དེ་ཨ་ནི་ཅིག་ཡུ་ཁུ་རེན་ལ་བཙན་རྒོལ་བཙན་འཛུལ་བྱས་པ་ཡིན་ན། ཨ་ནི་སྔར་ལས་སྡུག་ཙམ་གི་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་དེ་ཨ་ནི་ར་ཤི་ཡ་ལ་གཏོང་ཡ་ཡིན་ཟེར་ཡ་དེ་ཅིག་བྱུང་ཡོད་རེད། དེ་ནས་མཐའ་མ་དེ་ག་རེ་བྱུང་ཡོད་རེད་ཟེར་ན། ད་དེ་སྔོན་འཛམ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ནང་ལ་ཛ་དྲག་གི་གནས་ཚུལ་ཅིག་ཐོན་ཡོད་རེད། དེ་ག་རེ་རེད་ཟེར་ན། ཨ་ནི་ད་ར་ཤི་ཡ་གི་དེ་འདྲའི་གི་ཅིག་དྲག་པོ་དམག་དཔུང་གི་བཙན་རྒོལ་བཙན་འཛུལ་བྱས་པ་ཡིན་ན་ཡུ་ཁུ་རེན་དུ་ད་དུང་ཅིག་ཁོང་ཚོ་གི་དམིགས་ཡུལ་བཞིན་དུ་འགྲུབ་ཐུབ་མེད་པ། དེ་ཡིན་དུས་ཙམ་པ་ཨ་ནི་ད་ར་ཤི་ཡ་གི་ཅིག་རྫས་འགྱུར་དང་སྐྱེ་དངོས་ཀྱི་ནི་བཟོས་པའི་གི་དེ་ནི་མཚོན་ཆ་རིགས་དེ་བེད་སྤྱོད་གཏོང་དགོས་རེད་ཟེར་ཡ་དེ་གནས་ཚུལ་ཅིག་བྱུང་ཡོད་རེད། ད་ལྟ་Chem-biological weapons ལབ་ད། དེ་ཡིན་དུས་ཙམ་པ་ཨ་ནི་ད་དེ་འདྲ་ཅིག་ར་ཤི་ཡ་གི་བེད་སྤྱོད་གཏོང་བ་ཡིན་ན། དེ་ནི་དེ་ལས་དཔག་པའི་གི་ཨ་ནི་ཨ་རི་རེད། ནེ་ཊོ་རྒྱལ་ཁབ་ཐུན་མོང་ནས་ཨ་ནི་ཅིག་ཁ་གཏད་བཅག་ཡ་རེད། རྒྱལ་སྤྱི་གི་ཁྲིམས་ཆད་བཏང་ཡ་རེད། དེ་ཚོ་ལ་ད་གྲ་སྒྲིག་ན་མ་སོང་ན་ཨང་གསར་ཡོད་ལབ་ཡ་དེ་ཨ་ནི་གྲོས་འཆར་གྲོས་ཆོད་དེ་འདྲ་ཅིག་བྱུང་ཡོད་རེད། ཡིན་ན་ཡང་ད་ཅིག་གཞན་པ་གནད་དོན་ཆེ་ཤོས་ཅིག་བྱུང་མེད་པ་དེ་ག་རེ་རེད་ཟེར་ན། ཨ་ནི་ད་དེ་སྔོན་ཡིན་ན་ད་ལྟ་གི་ཡུ་ཁུ་རེན་གི་སྲིད་འཛིན་གྱིས་ཨ་ནི་ཨ་རི་རེད། ཡུ་རོབ་གྲོས་ཚོགས་རེད། ད་དེ་ཚོ་ནང་ལོགས་ལ་ཨ་ནི་ཡུ་རོབ་གྲོས་ཚོགས་ཀྱིས་ཨ་ནི་ནེ་ཊོ་རྒྱལ་ཁབ་ཁག་ལ་ད་རེ་སྐུལ་ན་མ་སོང་ན་དཔེ་ཤུགས་ཆེན་པོ་གནང་བསྡད་ས་ཅིག་གནང་ཡ་ཅིག་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གི་བར་སྣང་གི་ཐོག་ལ་ར་ཤི་ཡ་གི་ད་དམག་དཔུང་གི་གནམ་གྲུ་རིགས་དེ་ཚོ་འཕུར་མི་ཆོག་ཡ་བཀག་སྡོམ་གནང་རོགས་གྱིས་ཟེར་ཡ་དེ་ཆགས་བསྡད་ཡོད་རེད། No fly zone ལབ་འདུག་ཡིན་ན་ཡང་ད་དེ་ཁ་སང་ནེ་ཊོ་རྒྱལ་ཡོངས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཅིག་དེ་ཁོང་ཚོ་གི་ངོས་ལེན་ཡོད་དེ་བྱེད་ཡ་ཡིན་ལབ་ཡ་དེ་བྱུང་ཡོད་མ་རེད། དེ་ལས་ལྡོག་སྟེ་ག་རེ་ལབ་ཡོད་རེད་ཟེར་ན། དེ་ཨ་ནི་ཅིག་དེ་འདྲ་བཀག་པ་ཡིན་ན། ད་ངས་སྔོན་མ་གི་བརྙན་ཐུང་དེ་འདྲ་ནང་ལ་བཤད་ཡོད། ཨ་ནི་དེ་བཀག་པ་བཀག་དེ་ཡོང་གི་མ་རེད། དེ་མི་ཡོང་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། སྔོན་མ་ནང་བཞིན་གི་རྒྱུ་མཚན་འགྲོ་བ་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ཡོང་དུས་ནི། ད་དེ་འདྲའི་ཅིག་བར་སྣང་སྒང་ལ་ར་ཤི་ཡ་གི་ད་ལྟ་གི་དམག་དཔུང་གི་གནམ་གྲུ་རིགས་དེ་འཕུར་མི་ཆོག་པ་བཀག་སྡོམ་བྱས་པ་ཡིན་ན། ཨ་ནི་དེའི་གི་ཨ་ནི་ར་ཤི་ཡ་དང་ཨ་ནི་ད་ལྟ་ཨ་རི་རེད། ད་ཅིག་ཡུ་རོབ་རྒྱལ་ཁབ་མང་ཆེ་བ་གི་བར་ལ་ཨ་ནི་ཅིག་ད་ལྟ་གི་གནད་དོན་དེ་ཛ་ཇེ་དྲག་ཏུ་འགྲོ་ཡ་དང་། ཨ་ནི་མཐའ་མ་དེ་ཅིག་འཛམ་གླིང་གི་དམག་ཆེན་གསུམ་པ་མི་འགྱུར་བ་མིན་པའི་གི་དེ་འདྲའི་གི་གནད་དོན་ཆེན་པོ་ཅིག་ཆགས་ཡོང་དུས། ཨ་ནི་དེའི་བཀག་སྡོམ་མ་བྱས་ན་ཨ་ནི་ཡག་ཆེ་གི་ཡོད་པ། ད་དེ་འདྲ་གི་རྒྱུ་མཚན་བཤད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་གང་ལྟར་ཅིག་ད་ལྟ་གི་ ཡུ་ཁུ་རེན་སྲིད་འཛིན་གྱིས་ཅིག་སྔ་ནས་ཞུས་བསྡད་པའི་གི་ཨ་ནི་རེ་སྐུལ་དེ་ཨ་ནི་ཁ་སང་ནེ་ཊོ་རྒྱལ་ཡོངས་ལྷན་ཚོགས་ངོས་ནས་ཐག་གཅོད་ད་བྱས་མེད་པ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ཐག་གཅོད་བྱས་མེད་པ་ལོ་དེ་ངོས་ལེན་མེད་པ་འདྲ་ཅིག་སྔར་བཞིན་གྱི་ད་ག་རང་གི་དེ་ད་གི་རེ་སྐུལ་དེ་ངོས་ལེན་མ་གནང་བ་ཟེར་ན་དེ་འདྲ་ཅིག་ཆགས་བསྡད་པ་རེད། འོ་དེ་འདྲ་རེད། དེ་ནས་ད་གཞན་པ་ཅིག་དེ་ག་རེ་རེད་ཟེར་ན་ནི་ད་ད་ལྟ་ནེ་ཊོ་རྒྱལ་ཡོངས་ལྷན་ཚོགས་དེ་ཚོགས་ཚར་བའི་གི་རྗེས་ལ་ནི་ད་ལྟ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ངོས་ནས་གསར་འགོད་ལྷན་ཚོགས་ཅིག་བསྐོངས་ནས་ནི་དེ་ལ་དྲི་བ་དྲིས་ལན་ཅིག་བྱས་ཡོད་རེད། ད་དེའི་ནང་ལོགས་ལ་དྲི་བ་དྲིས་ལན་མང་པོ་བྱུང་ཡོད་རེད། དེ་ཡིན་ནའི་ད་ཅིག་སྐབས་སུ་བབས་པའི་གི་དྲི་བ་གཙོ་བོ་གཉིས་འདྲ་ཅིག་ཞུས་པ་ཡིན་ན། ད་གསར་འགོད་པ་གཅིག་གིས་ད་ལྟ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ལ་དྲི་བ་ག་རེ་བཏང་ཡོད་རེད་ཟེར་ཡོང་དུས་ཙམ་པ་ད་དེ་ལོ་ཡོད་རེད། ད་ལྟ་ར་ཤི་ཡ་ལ་ནི་ཨ་རི་རེད། དེ་ནས་ནེ་ཊོ་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་ནི་རྒྱལ་སྤྱི་གི་ཁྲིམས་ཆད་ཤུགས་ཆེན་པོ་ཞིག་བཏང་ཡོད་རེད། ད་དེ་ལ་ལྟོས་མེད་ཀྱི་ཐོག་ནས་ནི་ར་ཤི་ཡ་དེ་གིས་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་དང་དྲག་རྒོལ་དེ་ཇེ་སྡུག་ཏུ་སྡུག་སུ་འགྲོ་གི་ཡོད་རེད། དེ་འདི་ཙམ་པ་ནི་ར་ཤི་ཡ་དེ་G20་གི་ནང་ལོགས་ནས་ཕྱིར་འབུད་གཏོང་ཡ་ཡོང་སྲིད་ཀྱི་རེད་མ་རེད་ཟེར་ཡ་དེ་གི་གནད་དོན་ཆགས་བསྡད་ཡོད་རེད། ད་ལྟ་G20་ལབ་འདི་ཙམ་པ་ནི་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་20་ཐུན་མོང་གི་ཐོག་ནས་བཙུགས་བཞག་པའི་གི་ད་ཀྱི་མཐུན་སྒྲིལ་གི་ཚོགས་པ་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་ན་གཙོ་བོ་དཔལ་འབྱོར་རེད། དེ་ནས་ཀྱི་རྒྱལ་ཁབ་བར་གྱི་ཅིག་ཕྱི་འབྲེལ་དང་ནང་འབྲེལ། མི་སེར་གྱི་ཚོང་བྱེད་ཡ། དེ་ནས་རིག་གནས། ད་དེ་མ་ཡིན་པ་གི་གནད་དོན་མང་པོ་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་ཐོག་ལ་ད་ཕར་ཚུར་མཐུན་སྒྲིལ་ཟེར་ན་མི་འདུག་ཅིག་གོང་འཕེལ་ཟེར་ན་མི་འདུག་དེ་འདྲ་གི་ཡོང་ཡ་ཆེད་དུ་བཙུགས་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ནི་དེ་ལ་ད་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ལན་ག་རེ་བརྒྱབ་ཡོད་རེད་ཟེར་ན། ད་ད་ལྟ་གི་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་ལ་བལྟས་པ་ཡིན་ན་དམིགས་བསལ་གྱི་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱེད་ཡ་དེ་གི་དེ་སྔོན་ཡིན་ན་རྒྱལ་སྤྱི་གི་ཁྲིམས་ཆད་མང་པོ་ཅིག་ར་ཤི་ཡ་ལ་བཏང་ཡོད་རེད། དེ་ལ་ལྟོས་མེད་ཀྱི་ཐོག་ནས་ད་ལྟ་བཙན་རྒོལ་དང་བཙན་འཛུལ་མུ་མཐུད་ནས་བྱས་པ་དེ་ལ་བལྟས་པ་ཡིན་ན། ཨ་ནི་ཀྱི་ར་ཤི་ཡ་དེ་G20་ནང་ནས་ཕུད་དགོས་པའི་གནས་སྟངས་སོགས་དང་འདྲ་ཅིག་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་ཕུད་དགོས་ཡ་དེ་ངེས་གཏན་ཡིན་པ་ཅིག་ལན་ཅིག་བརྒྱབ་ཡོད་རེད། ཡིན་ནའི་ཕྱོགས་གཞན་པ་ཅིག་ནས་ག་རེ་བྱས་ཡོད་རེད་ཟེར་ན། ད་དེ་ཀྱི་དེ་འདྲའི་གི་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་རྒོལ་བྱེད་ཡ་དེ་ཇེ་སྡུག་ཏུ་འགྲོ་བ་ཡིན་ན་ཨ་ནི་དེ་ཀྱི་དངོས་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་ཅིག་ཕུད་དགོས་ངེས་ཆགས་བསྡད་ཡོད་རེད། དེ་ཡིན་ནའི་ད་དེ་ཕུད་མ་ཕུད་ཟེར་ཡ་དེ་ནི་ད་ལྟ་གི་སྟོབས་ཆེན་རྒྱལ་ཁབ་20་ཐུན་མོང་གི་ཐོག་ནས་ཐག་གཅོད་ལ་རག་ལས་ཀྱི་རེད་ཟེར་ནས་དེ་ལབ་ཡོད་རེད། འོ་དེ་གཅིག་རེད། དེ་ནས་གསར་འགོད་པ་གཞན་པ་གཅིག་གིས་དྲི་བ་ག་རེ་བཏང་ཡོད་རེད་ཟེར་ན། ཨ་ནི་ད་ཉི་མ་ལྔ་དྲུག་ཙམ་སྔོན་ལ་ད་ཕལ་ཆེར་བདུན་ཕྲག་གཅིག་མ་ཟིན་ཟེར་རེད། དེ་འདྲ་གཅིག་གི་སྔོན་ལ་ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མཉམ་དུ་ལས་དྲ་ལམ་གྱི་ཐོག་ནས་ད་སྐད་ཆ་བྱུང་ཡོད་རེད། དེ་ཡིན་ཙང་པ་ཨ་ནི་དེ་དང་གནད་དོན་འབྲེལ་བའི་ཐོག་ནས་དྲི་བ་ག་རེ་བཏང་ཡོད་རེད་ཟེར་བ་དེ་ནི་ད་ལྟ་བར་དུ་ཅིག་རྒྱ་ནག་དེ་ར་ཤི་ཡ་གི་རྒྱབ་ལོགས་ལ་ཡོད་མེད། གལ་སྲིད་ཡོད་པ་ཡིན་ན་ནི་ག་རེ་བྱེད་ཀྱི་ཡོད་མེད། གལ་སྲིད་མེད་པ་ཡིན་ན་ནི་མ་འོངས་པ་ལ་ཡོང་སྲིད་ཀྱི་རེད་མ་རེད། མ་འོངས་པ་ལ་ཡོང་བ་ཡིན་ན་དེ་ནི་དེ་དང་གནད་དོན་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ཨ་རི་རེད། དེ་ནི་ནེ་ཊོ་རྒྱལ་ཁབ་ངོས་ནས་ཅིག་དེ་ལ་ལག་བསྟར་ཟེར་ན་མི་འདུག་ག་རེ་བྱེད་ཡ་ཡིན་ཟེར་ཡ་དེ་གི་དྲི་བ་དེ་འདྲ་ཅིག་དྲི་བ་བཏང་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གི་ཐོག་ལ་ད་ལྟ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་ལན་ག་རེ་བསྐྱོན་ཡོད་རེད་ཟེར་དུས་ཙམ་པ་ཨ་ནི་ད་ཁོ་གཉིས་ཕན་ཚུན་བར་ལ་ཅིག་བཀའ་མོལ་དེ་ཡིན་ན་ཧ་ལས་པ་གི་ཡག་པོ་ཅིག་བྱུང་སོང་ལབ་ཡོད་རེད། ཨ་ནི་ཅིག་ད་ད་ལྟ་བར་དུ་ལ་ཨ་ནི་ཅིག་རྒྱ་ནག་གིས་ར་ཤི་ཡ་ལ་ཅིག་མངོན་གསལ་དོད་པོ་གི་ཐོག་ནས་ཅིག་དཔལ་འབྱོར་གྱི་མཐུན་འགྱུར་ཡིན་ན་རེད། དམག་དོན་དང་འབྲེལ་བའི་གི་ཐོག་ནས་རྒྱབ་སྐྱོར་ཟེར་ན་རེད། དེ་འདྲ་ཅིག་བྱས་བསྡད་པ་ག་གེ་ཅིག་ཡོད་མ་རེད། ཨ་ནི་ཁོ་རང་གི་རེ་བ་ལ་ཨ་ནི་ཅིག་རྒྱ་ནག་གིས་དེ་འདྲ་གནང་མི་དགོས་ཡ་ཅིག་ཆགས་ན་ད་ཡག་ཆེ་གི་རེད་ལབ་ཡ་ཆོས་ཡ། རྒྱུ་མཚན་ག་རེ་བྱས་ནས་ཟེར་དུས་ཨ་ནི་ད་ལྟ་གི་རྒྱ་ནག་གི་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་གི་ཐོག་ནས་རེད། གཞན་པ་གནད་དོན་ཕལ་ཆེ་བ་དེ་ནི་ར་ཤི་ཡ་ལས་ལྷག་ཙམ་གྱི་བརྒྱ་ཆ་མང་བ་དེ་ནུབ་ཕྱོགས་རྒྱལ་ཁབ་ལ་བརྟེན་བསྡད་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དེ་འདྲ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། དེ་མ་བྱས་ན་ཨ་ནི་དགེ་མཚན་ཆེ་བ་ཡོད་རེད་ཟེར་དེ་འདྲ་ཅིག་ལབ་ཡོད་རེད། ད་གལ་ཏེ་རྒྱ་ནག་གིས་ཨ་ནི་ར་ཤི་ཡ་ལ་ཨ་ནི་དཔལ་འབྱོར་གྱི་མཐུན་འགྱུར་གནང་ཡ་རེད། ཨ་ནི་ཅིག་དམག་དོན་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་དེ་འདྲ་གནང་བ་ཡིན་ན་ཨ་ནི་ཅིག་ད་ད་ལྟ་ར་ཤི་ཡ་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་ཕོག་ནས་ཧ་ལས་པ་གི་མྱངས་བསྡད་ཡ་དེ་ཨ་ནི་རྒྱ་ནག་སྲིད་གཞུང་གི་མིག་མཐོང་ལག་ཟིན་ཙམ་མ་ཡང་ཟད་པའི་གི་འཛམ་བུ་གླིང་གི་དུས་སུ་མཐོང་མཐོང་རིག་རིག་ཆགས་བསྡད་ཡོད་རེད་ཟེར། དེ་ཡིན་ཙམ་པ་ད་དེ་འདྲ་གི་གནད་དོན་སྡུག་མོ་ཅིག་ད་ཅིག་འཛམ་གླིང་རྒྱལ་ཁབ་སུ་ཡིན་ན་ཨ་ནི་ཅིག་མྱ་ངན་འགྲོ་གི་ཡོད་མ་རེད་ཟེར། དེ་ཡིན་ཙམ་པ་ཨ་ནི་རྒྱ་ནག་གི་དེ་འདྲ་ཤེས་གི་ཤེས་གི་ལ་ཨ་ནི་ཅིག་ཁོང་ཚོ་གི་མཐུན་སྦྱོར་དེ་འདྲ་གནང་བ་ཡིན་ན་རྒྱབ་སྐྱོར་དེ་འདྲ་ར་ཤི་ཡ་ལ་ཨ་ནི་ད་ལྟ་ར་ཤི་ཡ་ལ་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་བཏང་ནས་མྱངས་བསྡད་པའི་གི་གནས་སྟངས་དེ་ལས་མ་སྡུག་ན་མ་གཏོགས་པའི་གི་དེ་འདྲའི་གཅིག་པ་གཅིག་རྐྱང་གཅིག་ཨ་ནི་རྒྱ་ནག་ཁོ་རང་ཚོ་ལ་ད་རྒྱ་ནག་ཁོ་རང་ཚོ་ཉེན་ཁ་ལོག་ཡ་ཞུ་ཡ་དེ་ཤུགས་ཆེན་པོ་ལོག་ཡོད་རེད། དེའི་གི་ཐོག་ནས་ག་རེ་ཧ་གོ་ཐུབ་རེད་ཟེར་དུས་ཙམ་པ་ ཨ་ནི་གལ་ཏེ་མ་འོངས་པ་ལ་རྒྱ་ནག་གི་སྲིད་གཞུང་ངོས་ནས་ཀྱི་ར་ཤི་ཡ་ལ་དཔལ་འབྱོར་གྱི་མཐུན་འགྱུར་གནང་ཡ་རེད། ཨ་ནི་དམག་དོན་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་གནང་བ་ཡིན་ན། ཨ་ནི་རྒྱ་ནག་དེ་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་གཏོང་ཡ་ནང་ཚུད་འགྲོ་བ། དེ་ནས་བཟུང་ཨ་ནི་ཀྱི་རྒྱ་ནག་སྲིད་གཞུང་གཙོས་པའི་རྒྱ་ནག་མི་མང་ཚོ་ཡིན་ན་ཀྱི་ར་ཤི་ཡ་ལས་སྡུག་ན་མ་གཏོགས་པའི་དེ་བཞིན་གྱི་ཀྱི་དཀའ་ཁག་ཆེན་པོ་ཅིག་ཡོང་རྒྱུ་དེ་ཏན་ཏན་ཡིན་པ། འོ་དེ་འདྲ་ཅིག་ལན་བརྒྱབ་ཡོད་རེད། དེ་ཡིན་ཙང་པ་ནི་མཐའ་མ་དེ་ལ་ཀྱི་ད་ལྟ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ངོས་ནས་ག་རེ་བཤད་ཡོད་རེད་ཟེར་ན། ད་ལྟ་བར་དུ་ལ་ཀྱི་རྒྱ་ནག་གི་དེ་འདྲ་གནང་བསྡད་པ་ཅིག་གི་མངོན་གསལ་དོད་པོ་ཡོང་གི་མ་འདུག་ཟེར། དེ་ཡིན་ཙང་མ་འོངས་པ་ལ་མ་ཡོང་བ་ཡིན་ན་རེ་བ་ཆེན་པོ་ཡོད་ཟེར། གལ་སྲིད་བྱུང་བ་ཡིན་ན་ཨ་ནི་རྒྱ་ནག་དེ་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་འོག་ལ་ཤུགས་ཆེན་པོ་དཀའ་ངལ་འཕྲད་ཀྱི་རེད་ལབ་ཡ་ཅིག་འོ་དེ་འདྲ་གི་ཐོག་ནས་བཤད་ཡོད་རེད། ད་དེ་མ་ཡིན་པ་གི་ནི་ད་ལྟ་ཨ་རི་གི་སྲིད་འཛིན་དེ་ཨ་རི་གི་ཕྱི་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ནང་ལ་འདུག་ཟེར། ད་སྐོར་སྐྱོད་ཟེར་ན་མི་འདུག་དེ་འདྲ་འགྲོ་ཡ་རེད། དེ་ཡིན་ཙང་པ་ཨ་ནི་ངས་སྔོན་མ་བརྙན་ཐུང་ཅིག་ནང་ལ་བཤད་ཡོད། ཨ་ནི་དེ་འདྲ་འགྲོ་བ་ཡིན་ན་ཀྱི་ཨ་རི་གི་སྲིད་འཛིན་ད་ལྟ་ཡུ་ཀེ་རེན་གྱི་སྲིད་འཛིན་དེ་དང་མཇལ་འཕྲད་བྱེད་ཀྱི་རེད་མ་རེད་ཟེར་ཡ་ཅིག་ཡོད་རེད། ཨ་ནི་དེ་སྐོར་སུ་སྔོན་མ་བརྙན་ཐུང་ནང་ལ་ཁ་གསལ་པོ་བྱས་ཡོད་མ་རེད། དེ་འདྲ་ད་ལྟ་ཡིན་ན་ཡོད་མ་རེད། ཨ་ནི་གལ་སྲིད་དེ་འདྲ་མཇལ་འཕྲད་གནང་སྲིད་ཀྱི་མ་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། ཅི་ཞེ་ན་སྲིད་ཀྱི་རེད། དེ་ཡིན་ཙང་པ་ཨ་ནི་གལ་སྲིད་དེ་འདྲ་བྱུང་བ་ཡིན་ན། མཇལ་འཕྲད་བྱུང་བ་ཡིན་ན་ནི་སྐབས་དེ་དུས་ཀྱི་ཅིག་གླེང་སློང་ག་རེ་བྱུང་སོང་ནི། གླེང་སློང་གནང་ས་དེ་གནད་དོན་ག་རེ་རེད་འདུག་ནི། མཐའ་མའི་གི་ཅིག་ཐག་གཅོད་འདྲ་མ་སོང་ན་ག་རེ་ག་རེ་གནང་འདུག་ཟེར་ཡ་དེ་ཚོ་ཡང་ཏན་ཏན་ཡོང་རྒྱུ་རེད་བསམ་གྱི་འདུག་བ། དེ་ཡིན་ཙང་པ་ཨ་ནི་ཅིག་མུ་མཐུད་ནས་ང་ཚོ་འཛམ་གླིང་གསར་འགྱུར་གྱི་ཁ་ལས་ང་ཚོ་ཚང་མ་མཉམ་དུ་ཅིག་ལྟ་ཐུབ་པ་ཡིན་ན་ཨ་ནི་ཏན་ཏན་གྱི་ཅིག་འཛམ་གླིང་གི་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་དེ་བརྒྱུད་ནས་ཨ་ནི་ཅིག་འཛམ་གླིང་གི་གནས་སྟངས་ད་ཁུལ་ག་པར་འགྲོ་གི་ཡོད་མེད་ཏན་ཏན་གྱི་ཅིག་ད་ལོ་ཤས་ཡོང་ཡ་ལ་དེ་འདྲ་ཅིག་ཡོད་རེད་བསམ་གྱི་འདུག་བ། དེ་ཡིན་ཙང་པ་ནི་ང་ཚོ་ད་རྗེས་ཕྱོགས་འཛམ་གླིང་གི་གསར་འགྱུར་ཆེ་ཁག་ལས་ལྟ་ཐུབ་པ་ཡིན་ན་ཨ་ནི་ཏན་ཏན་གྱི་དགེ་མཚན་ཡོད་རེད། ཐུགས་རྗེ་ཆེ།